བཀའ་དྲིན་ཆེན་པོ་ཡིན། མི་ཁྲག་དང་ལས་དང་གཉིས་ཀྱི་ཐབས་ཤེས་དངོས་གནས་ཆེ་ཡིན། ཉིན་མཚན་མེད་པར་དཀའ་ལས་རྒྱག་ངེས་མཐོང་དུས། ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡུལ་དེ་ཁྱོད་རང་འདང་མ་ཤེས། ལྐུགས་པ་ལག་སྟོང་ན་ཤི་ས་ཆ་མེད་ས་ཚེ། རྒྱུན་རིང་རྗེས་ལ་ལྟ་ས་ཡང་བསྐྱར་མཐོང་དུས། ངའི་སེམས་ཡང་བསྐྱར། ད་ང་ཚོ་རུམ་འདི་རེད། ངའི་པཱ་ལགས་དེ་འདུག་ཨ། པཱ་ལགས་པཱ་ལགས་དེ། ད་ལྟ་ཅ་ལག་སྟོན་རང་དེ་ཤི། དེ་ལ་ཅ་ལག་བཞག་ས་འདུག་ཡག་པོ་དཔེ་འདུག་ཤེལ་སྒོ་ནི་ཆེ་ཐག་ཆོད་འདུག་དེ་ལ་བློ་ཌྲའི་ཡར་འདུག་ད་ལྟ་ཨ་མ་ལགས་གཟུགས་པོ་བཀྲུས་དེ་ཤི། ང་གཟུགས་པོ་བཀྲུས་ནེགསི། ད་ལྟ་རང་ང་ཚོ་སླེབས་ཚར་ཟིན། རུམ་ཡག་པོ་འདུག་ད་ལྟ་ཆེན་པོ་ཆེན་པོ་འདུག་འོ་ཨིས་ཀེ། ཤི་སར། འདི་ངའི་ད་པཱ་ལགས། སྡུག་ཅག་ཅིག་མ་བྱུང་བར་དུ་བསྟན་མ་བསྡད། སྡུག་ཅག་ཅིག་མ་བཏབ་བར་དུ་ཨེ་འགྱུར་བ་དང་། ལ། ཁོ་དྲུག་ར། ཁོ་ཆེ་ག་ཁོ་ཆེ་ག་དྲུག་ཅུང་བཏང་སོང་། པོབ་ཀོན་ཟ་དེ། བྲིག་ Baby. དེ་ང་ཚོ་ཧོ་ཊེལ་འདིར་ནར་ཏ་ཀི་བུ་ཊིག་ཧོ་ཊེལ་ཕ་ལོར་མང་པོ་རུ་ཞིག་འདུག་ཚང་མ་དེ་ལས་ཧོ་ཊེལ་ཞིག་འདུག་ང་ཚོ་ཧོ་ཊེལ་འདི་འདུག་དེ་ལས་ཧོ་ཊེལ་ཞིག་འདུག་ནི་མི་ཏ་པ་ལེ་སི་ཞིག་ཨོ་ཕི་སི་ས་རེད་ཤག་ཁ་ཉིན་ཧབ་ཏ་ར་ཅིག་ག་དེ་ཤག་ ཁ་སེ་ཨིད་ལི། ཁ་སང་འགྲོ་བར་ཁ་ར་དེ། ཁ་ར་དེ་ཝ་ར་རེད་ཤག་ཝ་ར། ཊོ་མེ་ཊོ་རའིས། ཇ། ཊོསི། ཨོམ་ལེཊ། ཨོ་ཁེ། ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར། གངས་འདི་དཀྱིལ་ལ་ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར། ཧའི་ཚང་མ་ལོ། ད་ད་ལྟ་གཞི་ནས་ནང་ལ་སླེབས་སོང་། རུམ་ལ་སླེབས་སོང་ཡ། ཆུ་ཚོད་10་དང་ཕྱེད་ཀ་ཟིན་འགྲོ་འདུག་ད་རིང་ཉི་མ་ཉིན་གང་ཡ་ལས་ཀ་འགྲོ་ཕྱིན་ནས་ཕྱི་ལོགས་ཁ་མ་རག་མ་སོང་ཡ། འོ་བི་ཛི་ཆགས་སོང་འདི། ཨ་ནི་འདི་རྗེས་ལ་ཆུ་ཚོད་6་དང་ཕྱེད་ཀ་ལ་ང་ཚོ་ཧྥི་རི་ཆགས་སོང་། ད་6་དང་ཕྱེད་ཀ་ལས་ཀ་གཞི་ནས་ཚར་སོང་། ཉིན་གུང་ཁ་ལག་གཞི་ནས་ཟས་6་དང་ཕྱེད་ཀ་ལ། འདི་རྗེས་ལ་ང་ཚོ་འདི་ལ་འགྲོ་ཡིན། Phoenix Mall of Asia ལ་འགྲོ་ཡིན། སྦེང་ལོར་ལ་ཁ་ར་མོལ་གསར་པ་ཅིག་འདུག་ཆེན་པོ་ཅིག་འདུག་འོ་འདི་ལ་འགྲོ་ཡིན་པ། ཨ་མ་ཁ་ར་དེ་བཞིན་ཚ་ཞིག་འཐུང་གི། ད་འོ་ན་ང་ཚོ་ཅ་ལག་ཁ་ཤས་ཤིག་ཉོས། འོ་ན་ངས་ཁྱེད་ཚོ་སྟོན་དགོས་བསམ་སོང་། དང་པོ་དེ་ལ་ཡོད། ད་ཨ་མ་ཞིག་ཀོ་ཊི་རྙིང་པ་དེ་ཤི། པཱ་ལགས་ཡོད། པཱ་ལགས་ཁ་སང་གོ་རུང་གོ་ལ་དེ་ཤི་སིགས་པོ་ཀེ་ཊི་ཅིག་ཡོད། ཏག་ཏག་H&M ན་ཏག་ཏག་སྙིང་རྗེ་མོ་ཞིག་རག་ཀ་ལར་ཏིས་ཞིག་ཅོག་ལེཊ་ཀ་ལར་འདྲ་ཞིག་ཡོད་ཡ། དཀར་པོ་རེད། སི་ལིམ་ཕིཊ་ཞིག་འདི་ད། དེ་སྒོར་མོ་ཅི་རེད། སྒོར་མོ་3000་སྤྲད་ཤག 3000་སྤྲད་ཤག་སྒོར་མོ་3000། སའིཛ་M ནས་ཤོག་ལ་ཏག་ཏག་འདུག་ཟེར་ར། པཱ་ལགས་ཁོ་རང་ནང་ལ་འགྲོ་ཤག Wait a minute. ད་ཁྱི་མ་དེ་སུབ་ཤག་ཨ་མ་ཕ་ནི་ཤི། གཉིས་པ་འདི་ལ་ག་རེ་ཉོས་ལབ་ན་ང་རང་ལ་ཡོད་དེ་ད་ང་ཡོད་དེ་ཨེ་འདྲ་སྟེ། ཊེག་སུཊ་རེད་ད་དེ། ཇམ་སུཊ་ལོག་ར་ཁ་ལོག་ཐུབ་དེ། དེ་ཡོད་ཕུལ་རེད་ཕུལ། འདི་ང་ཉི་མ་ག་རེ་ལོན་ཌོན་ལ་འགྲོ་དུས་ངས་ཉོས་ཡིན་པ། པྲ་མག་ནས་ཉོས་ཡོད། པྲ་མག་ལ་ང་ད་གོང་ཆེན་པོ་རོ་ཅ་ལག་མ་རག་ སྒོར་མོ་ག་ཚོད་སྤྲད་ན་སྒོར་མོ་10་རེད་15་རེད་ཅིག་སྤྲད། 15་སྤྲད་ན་20་སྤྲད་ནས་ད་ང་ཁྲམ་པ་བྱས་ཤི་ད་ཨེ་འདྲ་འདྲ་བོ་ཅིག་སྤྲད། སྒོར་མོ་20་ལ་མང་ད་མ་རེད་ཡོ། དེ་ཚོ་ངས་འདི་ཉོས་ཡིན་པ་ཚོ་འདི་ད་ཨེ་འདྲ་ཕིག་འདི་ཅོག་ཙེ་ཁྲལ། ང་དེ་ཡོད་ན་འགྲོ་སི་ཡ་ང་མང་ག་ལ་བར་ཕྱི་ལོགས་འགྲོ་འགྲོའི་ནང་ཨེ་འདྲ་གྱོན་རྒྱུ་ད་མང་ཆེ་འགྲོ་ཡ། མང་པོ་ལ་ན་ཡི་ད་མང་ཆེ་ལ་ན་ཧང་མ་སི་ཡང་གྱོན་རྒྱུ་ཨེ་འདྲ་གྱོན་དགོས་ཡོད་ཡ། ནི་འོ་འདི་ཞང་ཉི་མ་འདི་ཉོས་ཡིན་པ། ང་ག་ར་བདེ་བོ་འདུག་དེ་ཡོང་ང་གཟུགས་པོ་ལ་གཅིག་པ་ནང་དུ་འདི་ཞིག་དཀའ་ལས་འདུག་གང་འདི་པུ་ར་པིའུ་འདུག་གཞན་པ་སྐྱིད་པོ་འདུག་འོ་འདི་ཤེས་ནི་ངས་ད་རིང་ཛ་ར་ནས་ག་རེ་ཉོས་ཡིན་ལབ་ན། ཨ་ན་ད། ཡིན་ནའི་འདི་ཡོ་ད་རིང་ཛ་ར་ག་ཅིག་འདི་ཤོར་པེན་རེད། སྐྱིད་ཚོ་ཞིག་འདི། སྙིང་རྗེ་ཆེ་མཐོང་སྐྱ་བ། ཧེ་མ་ཁ་སང་ཉི་མ་ང་མིག་ད་ཟུག་སྟ་ར་འདི་ལ། ཡིན་ནའི་ངས་ཁ་སང་ཉི་མ་ཉོས་མེད་ཨ་ཅེ། ད་ད་རིང་ད་ང་མིག་བཙུམ་ཉོས་ཤེས་ཡིན་པ་ཡིན། སའིས་ཡོ་S་ཡོ། སྒོར་མོ་འདི་དེ་3500་ཀྱི་འདི་ཉོས་ཡིན། གཉིས་ག་ད་ཁྱོད་ཚོ་གྱོན་སྟོན་ལ། བྱེད་ར། ཛ་ར་ག་འདི་ཡོད་ར་ག་རེ་ཡག་པོ་འདུག་ལབ་ན་འདི་ར་འདི་ངའི་ག་ཅིག་ངའི་ཅིག་སྤུ་ཅིག་དང་འདི་ཡོད། སྐེད་པ་འདི་ཅིག་དང་ཊའིཊ་བྱས་ན་ར་མ་ཞིག་ལྟ་ཡོད། འདི་གི་ཀ་འདི་ཊའིཊ་ཡག་པོ་འདུག་ཨ་ཏིས་ཅིག་ཡོད། ཁ་ལ་བཟོ་ལྟ་ཡོད་འདུག་མཐོང་འདུག་ཡོད། འདི་ཏིས་ཅིག་ཊའིཊ་ཡོད། གཞན་པ་འདི་ལྟ་ཡག་པོ་མེད་ར་ཡོད། ལོག་ལོག་རུ་གྲུ་བཞི་རུ་མཐོང་འདུག་ཨ་འདི་ཏིས་ཡང་གཟུགས་པོ་ཡག་པོ་ཡོད་ལབ་མི་ལྟ་ཡོད། ལས་བྱོས་མཛེས་མདོག་ཞིག་ལས་བྱོས། འདི་ཏིས་ཅིག་འདི་ཡག་འདི་ཡོད་ན་འདི་གྲུ་བཞི་རུ་ད་ལོག་ལོག་རུ་ད་མཐོང་འདུག་ཏིས། སྙིང་རྗེ་མོ་འདུག་འདི་སྒང་དེ་ཆུང་ངུ་རུ་ལོག་ལོག་རུ་འདུག་ལ། འདི་བ་འདི་ཏག་ཏག་རུ་འདུག་འདི་ངའི་ཡིན། འདི་ཆ་ས། ཨ་ནི། ཁ་ཡོ། རྗེས་ལ་ཡོ་ཉོ་ཆ་ཆེ་ཤོས་འདི་ག་རེ་རེད་ལབ་ན་འདི་ར་ང་ཡོ་འདི་ངའི་པཱ་ལགས་ཡོ། སྦྱིན་བདག་ཞིག་པཱ་ལགས། Thanks to པཱ་ལགས། ཐུགས་རྗེ་གནང་། འདི་ངའི་ཡིན། སྙིང་རྗེ་མོ་ཐོགས། ཨ་ཌི་ཌ་སི་ཅིག་རེད་ཡོ། མོ་སའིས་འདི་རེད། སའིས་M་རེད་ཡོ། འདི་ཕི་ཊིང་ཡོད་ན་སྙིང་རྗེ་འདུག་འདི་མིན་པས། M་སའིས་ཉོས་པ། L་ཊ་རའི་བྱས་ཏེ་L་ལོག་ལོག་ཞིན་ཚོ་རུ་མཐོང་འདུག་འདི་སྒོར་མོ་སྔོན་བྱས་ན་སྒོར་མོ་6000་རེད་ཤག་སྒོར་མོ་1000་ཅིག་ཨོཕ་ད་ཏིས་ཁོ་ཚོ་ཡོད་མེད་དེ། སྒོར་མོ་5000་རེད་ཤག་ཉོ་རྒྱུ་གཅིག་འདིར་དེ། འདི་ཡོ་ཨ་ནི་ག་ད་ཉེ་བ་ནའིཊ་སུཊ་གྱོན་འདུག་ལོ། འཇུམ་ད། རྩེད་མོ་རྩེ་མཁན་ད་མར་ད་ར་ཡིན་ནའི་ཡིན་ནའི་ང་སྙིང་རྗེ་མོ་དང་ད་ནམ་རྒྱུན་ཕར་ཚུར་འགྲོ་དུས་གྱོན་རོ། I like it. M size ཉོས་པ་ཏག་ཏག་པཱ་ལགས་ཀྱིས་ག་རེ་ཉོས་ལབ་ན། ངའི་པཱ་ལགས་ཕོ་གསར་རྫིག་པོ་ལྟ་ལོ་ཇི་ལྟ་ག་རེ་ཉོས། ཏ་ར། དེ་ལ་ཁ་ལ་སི་པེ་ཤལ་རེད་ཅིག་ལབ་ཁོང་ཚོ་ཡོད་ད་ཀློག་སྟངས་ང་ཡག་པོ་ཤེས་མེད་ད་ཡོ། པཱ་ལགས་ཁོ་རང་ཀ་ལར་འདི་ནག་འགྲོ་ཞིག་ཇུ་ཏ་འདི་ནག་འགྲོ་ཞིག་གྱོན་ལྟ་ས། བསམ་པ་ད་འདི་ག་ནས་ཉོ་བ་ན་ལ་ལ་ས་ད་ར། ཨ་ནི་པཱ་ལགས་ཁོ་རང་འདི་ནག་འགྲོ་ཞིག་འདི་ག་འདྲས་པྲོ་ནའུན་སི་ཞུ་བ་ང་ཧ་གོ་མེད། ཁ་ཅིག་ན་ན་འདི་ཏིས་ཞིག་སྤུ་ཡོད་དགོས་ཞིག་འདི་རེད་ད། བསམ་པ་ཡིན་ན་འདི་མདུན་འདི་སྤུ་བྱས་གཞན་པ་གང་ལ་ལྟ་འགྲོ་བཞིན་པ། ཨ་ཅིག་གང་དཀར་པོ་གང་ལ་ཨ་ནི་ཀ་ལར་འདི་གཞན་པ་ཡོད་རྒྱུ་མ་ཞིག་མིན་ད། ཡང་འདི་ལ་དམར་པོ་བྱས་ལྗང་གུ་འགྲོ་ཨ་ནི་ནག་པོ་འགྲོ་མ་ཞིག་མིན་ད། ཨ་ནི་པཱ་ལགས་ཀྱི་ཀ་ལར་འདི་སྙིང་རྗེ་མོ་འདུག་ཟེར་ར། ཨ་ནི་ཀ་ལར་འདི་ཉོས་སོ་པཱ་ལགས་ཀྱིས། པཱ་ལགས་ཁོ་རང་ནང་འགྲོ་ཤི། འདི་ག་འདྲའི་ཀློག་དང་ང་ཀློག་ཤེས་མེད། འོ་འདི་ཉོས་སོ་པཱ་ལགས་ཀྱིས། ཨ་ནི་འདི་ལ་ཧ་རེ་སྒོར་མོ་ག་ཚོད་སྤྲད་ཡིན་ན་པཱ་ལགས་11000་འགྲོ་རེད་ཤག་འདི་ལ། 11000་རེད་ཟིན་སོང་ང་11000་རེད་ཤག་འདི་ལས་སྒོར་མོ་1000་ཨོཕ་སྤྲད་ཤག་ཁྱོན་བསྡོམས་འདི་ཚོ་ཡིན་མཉམ་དུ་ཉོས་ར་15000་ལེན། ཨ་ནི་སྔོན་བྱས་ན་17000་འགྲོ་ལི་ད། སྒོར་མོ་1000་1000་ཨོཕ་སྤྲད་ཤག་ཨ་ནི་འདྲ་བོ་ཅིག་རེད་ད། ཨ་ཡོ་ཡ་ངས་ད་རང་རེད་ངས་ཅིག་ཧོལ་ཡོད་ར། ཨ་ནི་བི་ཌི་ཡོ་ཀོན་ཊི་ནིའུ་བྱེད་སང་ཉིན་ནང་ལོག་དུས་ནས་ཁྱེད་ཚོ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། འདི་ལོག་སོང་ག་ར། གལ་སྲིད་ཁྱེད་ཚོ་ཡང་ནེག་སི་ཊའིམ་སྦེང་ལོར་སླེབས་ན་འདི་ར་རུམ་འདི་ལ་བསྡད་ན་ཡང་ཡག་པོ་འདུག་ཁ་ཅིག་ན་ན་འདི་ར་འདི་སི་ཊི་ཐག་རིང་པོ་ཏོ་ཡོད་འདི་ར་ཨ་མ་གདོང་པ་འབུར་ཏོ་མང་ཙེ་གི་ཤི། སི་ཊི་ཐག་རིང་པོ་ཡོད། བྷི་རི་གེ་ཌི་ནི་ཐག་རིང་པོ་ལ་ནི་ད་འདི་ཡོ་གྷན་དྷི་ན་གར་ལ་ཤི་ར། གྷན་དྷི་ན་གར་ལ་མེ་ཇེ་སི་ཊིག་གཡས་གཡོན་འགྲོ་ར་ཡ། ང་ཡག་པོ་ད་ཧ་གོ་མེད་ད་ཡང་མེ་ཇེ་སི་ཊིག་གཡས་གཡོན་འགྲོ་ཕྱིན་སེམས་ཁ་ཡན་རེལ་ཝེ་སི་ཊེ་ཤན་རྩ་འགྲོ་ཤི་འདུག་ཡོ། ཨ་ནི་འདི་ལ་ག་རེ་འདུག་ལབ་ན། པཱ་ལགས་ང་ཚོ་འདི་རེད། ཌ་བལ་བེཌ་གཅིག་བྱས་ས། ཌ་བལ་བེཌ་ལབ་ན་ཀུན་བེཌ་འགྲོ་རེད། ཨོ་ཆེན་པོ་རེད། ཨ་ནི་སིང་གལ་བེཌ་གཅིག་ཡོད། མི་གསུམ་ཡོད་ར། པཱ་ལགས་ཨ་མ་ང་ང་ཚོ་གསུམ་ཡོད་དུས། ཨ་ནི་འོ་འདི་ཆེན་པོ་ཡོད་དེ་ར་ཡ། སྒོར་མོ་ཨོན་ལའིན་ངས་བུག་བྱས་ཡིན་པ། སྒོར་མོ་3100་དང་ཚ་སྤྲོ་བོ་ཅིག་རེད་ཤག་ཡ། ནང་ཚང་མ་དུ་ཕེ་སི་ལི་ཊི་ཡག་པོ་བེད་དུ་ཁ་ལག་བྷི་རེག་ཕ་སི་ཊི་ཨིན་ཀླུ་ཌེ་ཌི་རེད་ཡ། བྷི་རེག་ཕ་སི་ཊི་ལ་ཨིད་ལི་ཊི་འདུག་བྷི་རེཌ་ཊོ་སི་ཊི་འདུག་ཅོ་ཀོས་ཀོརན་ཕ་ལེག་སི། ཨ་ནི་ཞུ་ཞུ་མང་པོ་འགྲོ་དུ་མི་འདུག་ཨ་ནི་ཨུག་མ་ལ་ཡ་འདུག་ཨ་ནི་མང་པོ་ཞིག་འདུག་ཀོ་ཕི་ཊི། ཨ་ནི་ག་རེ་ཡོད། བོའིལ་ཨེག་སི་ཀི་རེམ་བལ་ཨེག་ག་རེ་ཟེར་འདུག་ར་ཡ་འདུག་ཡ། ད་ལོས་ཁྲ་རྒྱོ་དེ་འདྲ་མི་འདུག་ཡ། འགྲིག་ཤག་ག་རེ་ཚང་མ་འདི་ག་རེ་འོ་འདི་ཁ་ལག་ཚང་མ་ཨོ་ཏག་ཏག་འདྲ་འདུག་ཡ། ཨ་ནི་ཊི་ཝི་ཚང་མ་སི་མཱར་ཊི་ཝི། ནམ་རྒྱུན་ག་རེ་རུམ་གོང་ཆེ་དེ་ཚོ་ཅིག་འདུག་གཅིག་པུ་གཅིག་རྐྱང་ཞིག་ཝའི་ཕའི་དེ་ཚང་མ་ཡོད་ད་ཡོད་པ་ར་ཡ། ང་ག་རེ་ཡག་པོ་མཐོང་སོང་ན་ང་ཚོ་ཡོད་འདི་གང་འདི་སྐྱོན་མེད། ག་རེ་རུམ་ཀི་ལིན་བྱེད་ད་ལ་སྐྱོན་མེད་ཡོད། འདི་ལ་འདུག Please don't clean my room ལབ་འདི་སྐྱོན་ཅིག་འདུག་འདི་སྐྱོན་བྱས་འདུག་ཡོད། ང་ཚོ་ཨ་ཅེ་ག་རེ་རུམ་སྒོ་རྒྱག་འགྲོ་བཞིན་པ་ཁ་བུ་ཞིག་ལབ་མེད་ཡོད། ད་ཅི་ང་ད་ང་སླེབས་ར་ནང་ལོགས་ལ་རུམ་པུ་ར་གཙང་མ་བཟོས་ཤིག་མི་འདུག་ད་ད་པ་ལང་ཚང་མ་ཡོད། ཀམ་བལ་ཚང་མ་ཨ་ཅེ་རང་ཅག་བསྡུས་ཤིག་ཞོགས་པ་ཉལ་ལངས་འོད་ཅག་པོར་དེ་ར་ཨ་ནི་བསྡུས་ཤག་ཅ་ལག་པུ་ར་ཡོད་ཕ་ཡག་པོ་ཕྱིན་བཞག་ཤག་ར་ཡ། ཨ་ནི་ཅ་ལག་ག་རེ་ཨའི་པེཌ་ངའི་ནང་བཞག་ཤག་ཡིན་པ། ཁ་ལ་ངའི་རུམ་ན་འཛུལ་བསམ་མ་སོང་། ཨའི་པེཌ་ཚང་མ་ཡོད་པ་ལང་ང་བཏོན་བཞག་ཤག་ཡོད། ཨ་ནི་ག་རེ་ཅ་ལག་འགྲོ་ཅེས་བླངས་འདུག་ཡག་པོ་བེད་ག་ལ་འོར་ད། ཏེས་ངས་ཡག་པོ་འགྲོ་མཐོང་སོང་། ག་རེ་རུམ་གཙང་མ་བཟོས། ཁ་ཤས་ཡང་གཙང་མ་བཟོས། ཅ་ལག་བརླག་འགྲོ་ཕྱིན་ད་ཨེ་འགྲོ་ཕྱིན་ཆགས་མི་འདུག་ཡ། ཅ་ཅ་ཚོ་རྒྱུན་ནས་བཞག་ཡོད་ཚོ་རང་ཅག་རེད་ཤག་ཡ། ཨ་ནི་ང་ཡི་ཏེས་ཡག་པོ་འགྲོ་མཐོང་སོང་། ཨ་ནི་ཁྱེད་ཚོ་ནེག་སི་ཊི་ཊའིམ་དེ་བསྡད་མཁན་ཡོད་ན་ཡང་སྡེ་བ་དེ་ནས་འགྲིག་ཤག་ཡ། གལ་སྲིད་ཡང་སི་ཊི་ལ་བཞུགས་བཞུགས་ལས་ཀ་མེད་ན། ཁ་ཅིག་ལ་སི་ཊི་ལ་ཡང་བསྡད་ན་ཡང་གོང་དཔེ་ཆེན་པོ་འདུག་ཡ། ཨ་ནི་ག་རེ་ཟང་ཟིང་ཚ་བོ་འདུག་ཨ་ནི་དེ་ལ་ཞུ་ག་རེ་ཁུ་སིམ་འགྲོ་བྱས་ར། ཨ་ནི་ཕར་ཚུར་གཡོན་ནས་མ་བ་ཛར་འགྲོ་སྡོད་འདུག་ད་ར། ཨ་ནི་མོལ་འགྲོ་འགྲོ་ཡ་ན་ནི་མ་ཁ་ཐུག་འགྲོ་ཡ་ར་ཨུ་བར་ལ་ནི། ཨ་ནི་འགྲོ་ཅི་རེད་ཤག་འོ་འདི་ལགས་སོང་སོ། ད་འདི་སི་ཊེ་རེས་ཤིག་གཉིད་ཁུག་ཡ་ཡིན། ཨེ་འདྲའི་ཧུར་པོ་འདུག་ལེ། ང་ཚོ་པ་ལ་ལྟ་ད་གར་གྱི་ཇ་དམ་ཇ་དམ་ཐོ་ད་ཨེ་འདྲའི་ཤ་ད་ལ་རྒྱན་ཚད་དེ་ཤི། དེ་སེམས་པ་རྣམ་དག་ས་ནི་ལ་ལ། ཨེ་འདྲ་ཙི་འདྲི་འདུག་བས་ཤི་ན་ལ་བ་བ་རེད། བོད་རང་ཚོ་ད་མགྱོགས་པོ་ལས་ས་རེད་ང་ཚོ་ཡི། ང་ཁ་སང་ཡོ་བྷི་རི་གེ་ཌི་རོ་ཌི་ལ་ཡ་འདི་ཉོས་ཨམ་ཆི་ད་ཉོས་འདི་ར་ཡ། སྒོར་མོ་གཅིག་ལ་སྒོར་མོ་50་བཙོང་ད་དེ་སྙིང་རྗེ་མོ་འདྲ་གཅིག་བྱས་ར། གཉིས། འདི་རེད་འདི་ཡང་འདི་རེད། ཨེ་འདི་རོ་ཨོན་ལའིན་བཙོང་གི་འདུག་སྒོར་མོ་ག་ཚོད་ཨོ་སྒོར་མོ་200་ཚར་སོང་མ་རེད། གཅིག་འདི་འདྲ་རེད། གསུམ་རེད་འདི་ར། ད་ལྟ་འདི་གྱོན་ལྟ་ཡིན་པ་ད་སྙིང་རྗེ་ལེ་དོ་ཤི་ཏེ། འདི་ང་རྙེད་དེ་འདི་ངའི་སྦེང་ལོར་འགྲོ་གི་ཡིན་པ། འདི་སྙིང་རྗེ་མོ་ཞིག་འདི་ཞིག་ཅི་ས་ཏའོ། ལེན་པོ་དོམ་འདུག་ཏོ། ཚེ་ཀེ། རྗེས་ལ་གར་ཕུ་ལ། འདི་ཡོ་ཁ་སང་ཉི་མ་འགྲོ་གི་ཉོས་ཡིན་འདི་ར་ག་ལ་ལོང་འདུག་ཡག་པོ་བེད་ཐུབ་འདུག་གཟུགས་པོ་བཀྲུས་དུས་ཚང་མ་གྱོན་ཡོད་ད་ཉལ་དུས། འདི་ཏིས་ཀ་ལ་ལོག་པོ་འདུག་ཤིག་ངའི་ལོམ་ཆུ་དེ་ཞུ་ཞུ་གོ་མི་ཡོང་། ཧ་སི་ཉོས་ཤིག་བྱེད་ར། Not bad. གཅིག་ཉོས་འདི་ངའི་ཀ་ལར། སིལ་ཝར་ཀ་ལར་ཡོད། ང་ནམ་རྒྱུན་སིལ་ཝར་ཀ་ལར་ཞེ་དྲག་གོ་མེད། ནམ་རྒྱུན་གོལ་རྐྱང་རྐྱང་ཀ་ལར་དེ་གོན་རྒྱུ་ཡོད། དེ་ཨིན་ཇུན་པ། དེ་གོལ་ཀ་ལར་རེད། ཨ་འདྲ་འདྲ་བོ་རེད། འདི་ཚོ་ཉོས་ཡིན། ཚང་མ་ལོ། ཨ་ནི་ད་རིང་བརྙན་ཐུང་ད་ག་ཙམ་ཡིན། ད་ད་ལྟ་ང་ལྷག་དཀར་སྒོར་གཞས་འཁྲབ་ནི་ཡིན་པ། ཨ་ནི་བརྙན་ཐུང་ཁ་སང་མཇུག་སྡོམ་བྱས་ལྷག་མ་སོང་། འོན་ཀྱང་ད་རིང་མཇུག་སྡོམ་བྱེད་བསམ་སོང་། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་སྤྲོ་བོ་བྱུང་ན་like, comment, share, subscribe. Bye bye. རྗེས་མའི་བརྙན་ཐུང་ནང་མཇལ་ཡོང་།